ཤེས་རབ་ཀྱི་ལྷ་སྣང་བའི་སེང་གེ་དབྱེར་མ་མཆིས་པ་ལ་ཕྱག་འཚལ་ལོ། ནག་རྩིས་སྣང་སྲིད་མེ་ལོང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ནག་རྩིས་སྣང་སྲིད་མེ་ལོང་སྔོན་འགྲོ་ལས། དེ་རིང་། འབྱུང་ཁམས་ལྔ་པོ་དེ་དག་མ་བུ་དགྲ་གྲོགས་བརྩི་ཚུལ་དེ་ཞུ་གི་ཡིན། ནག་རྩིས་སྣང་སྲིད་མེ་ལོང་ལས། ཤིང་མེ་ས་ལྕགས་ཆུ་ལྔ་ཡི། འབྱུང་བ་མ་ལྔ་བུ་ལྔ་བརྩི། མེ་ཆུ་ས་ཤིང་ལྕགས་ལྔ་ཡི། འབྱུང་བའི་དགྲ་ལྔ་གྲོགས་ལྔ་བརྩི་ཅེས་གསུངས་ཡོད་རེད། ཨ་ནི་རྩ་ཚིག་ཁ་ཤས་ནང་ལོགས་ལ། ཤིང་མེ་ས་ལྕགས་ཆུ་ལྔ་ཡི། མ་འདས་བུ་ལ་ཡ་འདས་མ། མེ་ཆུ་ས་ཤིང་ལྕགས་ལྔ་ཡི། ཕ་འདས་དགྲ་ལ་ཚུར་འདས་གྲོགས་ཅེས་གསུངས་ཡོད་རེད། དེ་ག་འདྲ་རེད་ཟེར་ཞུས་པ་ཡིན་ན། ཤིང་མེ་ས་ལྕགས་ཆུ་ལྔ་དེ་ཤིང་ནས་ཆུ་བར་དུ་ལ་མར་དེད་ཡོང་པའི་ཚེ་ན་ཚང་མ་བུ་ཆགས་འགྲོ་ཡ་དང་། ཆུ་ནས་ཤིང་བར་དུ་ལ་ཡར་དེད་པའི་ཚེ་ན་ཚང་མ་མ་ཆགས་འགྲོ་གི་རེད། དཔེར་ན། ཤིང་བུ་མེ། མེ་བུ་ས། ས་བུ་ལྕགས། ལྕགས་བུ་ཆུ། ཆུ་བུ་ཤིང་ཟེར་ནས་ཡར་སྐོར་ར་རྒྱག་འགྲོ་ཡ་རེད། ཆུ་མ་ལྕགས། ལྕགས་མ་ས། ས་མ་མེ། མེ་མ་ཤིང་། ཤིང་མ་ཆུ་ཟེར་སྐོར་ར་རྒྱག་ཡོང་པའི་ཚེ་ན་ཨ་ནི་ཚང་མ་མ་ཆགས་འགྲོ་གི་རེད། མེ་ཆུ་ས་ཤིང་ལྕགས་ལྔ་དེ། ཨ་ནི་ཕ་འདས་དགྲ་ལ་ཚུར་འདས་གྲོགས། ག་འདྲ་རེད་ཟེར་ཞུས་པ་ཡིན་ན། མེ་ནས་ལྕགས་བར་དུ་ལ་ཕར་དེད་ཡོང་པའི་ཚེ་ན་ཚང་མ་དགྲ་ཆགས་འགྲོ་ཡ་དང་། ལྕགས་ནས་མེ་བར་དུ་ལ་ཚུར་དེད་ཡོང་པའི་ཚེ་ན་ཚང་མ་གྲོགས་ཆགས་འགྲོ་གི་རེད། དཔེར་ན། མེ་དགྲ་ཆུ། ཆུ་དགྲ་ས། ས་དགྲ་ཤིང་། ཤིང་དགྲ་ལྕགས། ལྕགས་དགྲ་མེ་ཟེར་སྐོར་ར་རྒྱག་ཡོང་པའི་ཚེ་ན་ཚང་མ་དགྲ་ཆགས་འགྲོ་ཡ་དང་། ལྕགས་གྲོགས་ཤིང་། ཤིང་གྲོགས་ས། ས་གྲོགས་ཆུ། ཆུ་གྲོགས་མེ། མེ་གྲོགས་ལྕགས་ཟེར་བརྩི་ཡོང་པའི་ཚེ་ན་ཚང་མ་གྲོགས་ཆགས་འགྲོ་གི་རེད། ཡང་བརྩི་ཚུལ་གཞན་ཞིག་ལ། མཛུབ་མོ་ལྔ་ལ་ཁམས་ལྔ་བཟུང་ནས་མ་བུ་དགྲ་གྲོགས་བརྩི་སྟངས་བྱས་ཡོད་པ་རེད། སྤྱིའི་ཆ་ནས་མཛུབ་མོ་ལྔ་ཁམས་ལྔ་བཟུང་སྟངས་དེ། མཐེ་བོང་དེ་ཤིང་བཟུང་དགོས་རེད། མཛུབ་མོ་དེ་མེ་བཟུང་དགོས་རེད། གོང་མོ་དེ་ས་བཟུང་དགོས་རེད། སྲིན་མཛུབ་དེ་ལྕགས་བཟུང་དགོས་རེད། མཐེ་ཆུང་དེ་ཆུ་བཟུང་དགོས་རེད། མཐེ་བོང་ནས་མཛུབ་མོ་བར་དུ་རིམ་པ་བཞིན་དུ་ཆོས་སྐོར་གྱིས་བརྩི་ཡོང་པའི་ཚེ་ན་ཚང་མ་བུ་ཆགས་འགྲོ་ཡ་དང་། མཐེ་བོང་ནས་མཐེ་ཆུང་ནས་བོང་སྐོར་གྱིས་ཚུར་བརྩི་ཡོང་པའི་ཚེ་ན་ཚང་མ་མ་ཆགས་འགྲོ་གི་རེད། དཔེར་ན། ཤིང་བུ་མེ། མེ་བུ་ས། ས་བུ་ལྕགས། ལྕགས་བུ་ཆུ། ཆུ་བུ་ཤིང་བརྩི་ཡོང་པའི་ཚེ་ན་ཚང་མ་བུ་ཆགས་འགྲོ་ཡ་དང་། ཤིང་མ་ཆུ། ཆུ་མ་ལྕགས། ལྕགས་མ་ས། ས་མ་མེ། མེ་མ་ཤིང་། ཤིང་མ་ཆུ་བརྩི་ཡོང་པའི་ཚེ་ན་ཚང་མ་མ་ཆགས་འགྲོ་གི་རེད། ཡང་མཐེ་བོང་ནས་མཛུབ་མོ་བཞག་ནས་གོང་མོ་ལ་ཡང་མཆོངས་ནས་རིམ་པ་བཞིན་དུ་ཆོས་སྐོར་གྱིས་བརྩི་ཡོང་པའི་ཚེ་ན་ཚང་མ་གྲོགས་ཆགས་འགྲོ་ཡ་དང་། བོང་སྐོར་གྱིས་བརྩི་ཡོང་པའི་ཚེ་ན་ཚང་མ་དགྲ་ཆགས་འགྲོ་གི་རེད། དཔེར་ན། ཤིང་གྲོགས་ས། ས་གྲོགས་ཆུ། ཆུ་གྲོགས་མེ། མེ་གྲོགས་ལྕགས། ལྕགས་གྲོགས་ཤིང་ཟེར་བརྩི་ཡོང་པའི་ཚེ་ན་ཚང་མ་གྲོགས་ཆགས་འགྲོ་ཡ་དང་། ཤིང་དགྲ་ལྕགས། ལྕགས་དགྲ་མེ། མེ་དགྲ་ཆུ། ཆུ་དགྲ་ས། ས་དགྲ་ཤིང་ཟེར་བརྩི་ཡོང་པའི་ཚེ་ན་ཚང་མ་དགྲ་ཆགས་འགྲོ་གི་རེད། དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། གསན་གཟིགས་གནང་བར་ཐུགས་རྗེ་ཆེ།